ཡུལ་ནི་བོད་གངས་ཅན་པའི་ནོར་གྱི་བང་མཛོད་དུ་རིན་པོ་ཆེ་རྩ་ཆེ་ཤོས་སུ་ངོས་འཛིན་གནང་སྟེ་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད། གཡུ་ནི་བོད་ཀྱི་ཕོ་མོ་ཚང་མའི་དབུ་དང་མགོ་ལ་བཏགས་ནས་བླ་གཡུ་དང་གཙུག་གཡུ་ཞེས་དགའ་བསུ་ཚད་མེད་བྱེད། བོད་ཀྱི་རིག་གནས་ལས་གཡུ་ལ་རིན་ཆེན་གཉིས་པ་དང་རྡོ་ཡི་རྒྱལ་པོ་ཞེས་སུ་འབོད། འོ་ན་བོད་པ་ཚོས་ནོར་བུ་གཡུ་ལ་དགའ་པོ་བྱེད་དགོས་པའི་རྒྱུ་མཚན་གང་ཡིན་པ་དང་། གཡུ་ལ་ལོ་རྒྱུས་དང་རིག་གནས་གང་ཞིག་བཤད་རྒྱུ་ཡོད་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་བཟོ་རིག་སྨྲ་བ་དཀོན་མཆོག་བསྟན་འཛིན་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་བོད་ཀྱི་ན་གཞོན་སྒྱུ་རྩལ་བ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་གཡུ་ཡི་རིག་གནས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། ཡ། རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་ལ་རིན་པོ་ཆེ་གཟི་བྱུ་རུ་གཡུ་མུ་ཏིག་ཟེར་ནས་མང་པོ་ཅིག་འདུག་བ། ལགས་སོ། དེ་གི་ནང་ནས་ད་གཡུ་ཟེར་གྱི་དེ་གི་ད་མི་མང་པོ་གི་རྩ་ཆེ་པོ་བཟོ་བ་ཞིག་དེ་ཡིན། དེ་ལས་ད་དང་པོ་ལ་གཡུ་ཟེར་གྱི་དེ་ང་ཚོ་ནོར་བུ་རིན་པོ་ཆེ་གི་ནང་ནས་ད་རྩ་ཆེ་པོ་ན་གྲས་ལ་བཞག་ཡོད་ལ་རེད། རེད་ལ། ད་འདི་སྤྱིར་བཏང་གི་ཁ་བ་གངས་ཅན་པ་ལྗོངས་གི་ད་བོད་རིགས་ང་ཚོ་མི་རིགས་ཅིག་ཡོད་ར། ད་དེ་མི་རིགས་དེ་དངོས་གནས་བཤད་ན་ད་རིན་པོ་ཆེ་ལ་ད་སྔ་རོ་སྐབས་སུ་ཡིན་ན་རིན་པོ་ཆེ་ལ་བེད་སྤྱོད་བཏང་མཁས་པ། དེ་ནས་རིན་པོ་ཆེ་ལ་ལྟ་མཁས་པ། དེ་ནས་རིན་པོ་ཆེ་ལ་མྱོང་མཁས་པ་དེ་འདྲ་གི་མི་རིགས་རེད་འདུག་དེ་ནས་ད་ཅིག་ང་ཚོའི་ནང་སྔ་རོ་སྐབས་སུ་གི་ད་འཛམ་བུ་གླིང་ས་ཕྱོགས་གང་ཡིན་ན་རིན་པོ་ཆེ་གི་རིགས་འདྲ་མིན་སྣ་ཚོགས་ཡོད་རེད། ད་ཡིན་ན་དེ་ཚང་མ་ཕལ་ཆེར་ང་ཚོ་བོད་ཀྱི་ས་ནང་ལ་ཡོད་དེ་ཡིན་བསམ་གྱི། དེ་ནས་མི་རིགས་དེ་གི་ད་ཅིག་ལུས་ཀྱི་རྒྱན་ཆ་དང་ཅིག་དེ་ནས་མཆོད་པའི་རྫས། དེ་ནས་ང་ཚོའི་ནང་ད་ཅིག་གཡང་སྒམ་ལ་སོགས་པ་ནང་ལ་འཇོག་ཡག་གི་དེ་འདྲ་གི་རིན་པོ་ཆེ་རྩ་ཆེན་པོ་དེ་ཚོ་ད་བདག་གཉེར་བྱས་ནས་ཉར་ཚགས་བྱས། དེ་ལ་གཅེས་སྤྲས་བྱས། དེ་ལ་ཞིབ་འཇུག་བྱས། དེའི་སྐོར་ལ་ལས་ཀ་དཔེ་མང་པོ་ད་དེ་འདྲ་ཞིག་རེད་འདུག་དེ་ང་ཚོའི་རིན་པོ་ཆེ་ད་བོད་དུ་དངོས་གནས་རིན་པོ་ཆེ་གི་རིགས་ལ་དེ་ཧ་ལས་པ་གི་ཉམས་ཞིབ་ཡོད་མཁན་མི་རིགས་ཤིག་རེད་འདུག་ད་དེའི་ནང་ལ་ཁྱད་པར་དུ་ང་ཚོའི་གི་རིན་པོ་ཆེ་གཡུ་དེ་ཡིན་ན། ད་འདི་ནང་གི་རྡོ་ཡི་རྒྱལ་པོ་ཟེར་ད་རིན་པོ་ཆེ་ནང་གི་ རིན་པོ་ཆེ་གཡུ་ལ་རྡོ་གི་རྒྱལ་པོ་ཟེར། རྡོ་གི་རྒྱལ་པོ་ཟེར་ན་འདུག་ད་དེ་ཟེར་ཡ་གཙོ་བོ་ཆི་རེད་ཟེར་ན་གཡུ་དེ་རིན་པོ་ཆེ་གི་རིགས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ། རྩེ་མོ་ན་དེ་རེད་ཟེར་ང་ཚོ་དེ་ཟེར་གི་འདུག་ད་དེ་ཟེར་དུས་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་གཡུ་ཟེར་དེ་དཔེ་རིན་ཐང་ཆེན་པོ་ཧ་ལས་པ་གི་ད་ང་ཚོ་ན་ཅིག་ཐོབ་ཐང་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་འདུག་གཡུ་ཟེར་ཡ་དེ། རྡོ་གི་རྒྱལ་པོ། རྡོ་གི་རྒྱལ་པོ་ཟེར། དེ་ནས་གཡུ་དེ་ཡང་ང་ཚོ་ན་ད་ཅིག་རིན་པོ་ཆེ་གི་རིགས་ཀྱི་མཚོན་བྱེད་ཀྱི་ནང་ལ་ཡིན་ན། གསེར་དང་གཡུ་གཉིས་ཀ་ཁ་སྤྲོད་བྱས་ནས་ཕོ་མོ་གི་མཚོན་བྱེད་དེ་བཟོ་གི་འདུག་ད་ནང་ གསེར་དང་གཡུ་གཉིས། ཨོ་གསེར་གཡུ་ཁ་སྤྲོད་བཟོ། ད་བུ་བུ་མོ་ལོ་ཆུང་དེ་འདྲ་ཡིན་ན་ཡང་གསེར་གཡུ་ཕོ་མོ་ཟེར་ཡ་དང་། དེ་ནས་རིན་པོ་ཆེ་གི་རིགས་ནང་ལ་གསེར་དང་གཡུ་གཉིས་ཀ་ཁ་སྤྲོད་བྱས་ནས་ད་ང་ཚོ་གི་རིག་གཞུང་དུ་གཙོ་བོ་བོད་ཀྱི་རིག་གཞུང་དེ་གི་ཞིབ་མོ་ན་དེ་གི་རྣམ་གཞག་དེ་ཕོ་མོ་ཁ་སྤྲོད་གནམ་ས་ཁ་སྤྲོད་དེ་ར། ད་དེ་ཡིན་དུས་གནམ་ས་ཁ་སྤྲོད་ནང་ལ་ད་གསེར་དང་གཡུ་གཉིས་ཀ་གི་གནམ་དང་ས་དང་དེ་ནས་རི་བོ་དང་ཆུ་བོ་དང་ཕོ་དང་མོ་དེ་མཚོན་གི། དེ་བྱས་དུས་ད་འདི་གི་གཡུ་དེ་གཙོ་བོ་དེ། གནམ་ས་གཉིས་ཀྱི་ནང་གི་ས་གཞི་དེ། དེ་ནས་མོ་གི་ཁམས་དེ་མཚོན་པ་དེ་འདྲ་ཞིག་ཡིན་འདུག་དེ་ཁོ་རང་ཚིག་གི་ནང་ལ་ཡང་བོད་ཡིག་ཁོ་རང་གི་ཚིག་ནང་ལ་ང་ཚོས་ཕར་འདྲི་ཀློག་ནས་སྐབས་སུ་ག་ཡ་ཞབས་ཀྱུ་གཡུ་ཟེར་གི་འདུག་བ། དེ་གཡུ་དེ་ཡང་ང་ཚོས་ན་ལུགས་འབྱུང་སྒོ་ནས་ཚུར་ལོག་ཚུར་འདོན་བྱས་ཏེ་ཡ་ཞབས་ཀྱུ་ཡུ་ག་ཡུག་ཟེར་ཡ་དེ། གཡུ་ཡུག་ཟེར་ནས་ཚུར་ཡོང་། ཡུག་ཟེར་ཡ་དེ་ང་ཚོ་ཁོར་ཡུག་གི་ཡུག་དེ་རེད་ལ། འཁོར་ཟེར་དུས་འཁོར་མོ་དང་ཡུག་ཟེར་ཡ་དེ་ད་ང་ཚོས་ན་འདི་ཁོར་ཡུག་ཟེར་ཡ་དེ་ཁོ་རང་གནམ་ས་གི་དོན་དག་ར། འདི་ང་ཚོས་ན་ད་ཁོར་ཡུག་ཟེར་གི་རེད་ལ་འདི་ཁོར་མོ་ཡུག་དེ། དེ་ཡིན་ཙང་ན་ཡུག་ཟེར་ཡ་དེ་གི་ཡང་ནང་དོན་ནང་ལ་ས་གཞི་མཚོན་པ། ས་གཞི་དེ་ཡང་མོ་གི་ཁམས་དང་ད་ང་ཚོ་ཡིན་ན་ཕ་མ་གཉིས་ནས་ཡིན་ན་དེ་གི་མ་གི་ཁམས་དེ་མཚོན་བྱེད་དེ་འདྲ་རེད་འདུག་ད་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་རིན་པོ་ཆེ་གི་གསེར་གཡུ་ཁ་སྤྲོད་ནང་མོ་མཚོན་པ་ཡིན་པ། དེ་ནས་ཆུ་བོ་མཚོན་པ་ཡིན་ན་ད་ང་ཚོ་གཙང་པོ་དེ་ཚོ་ད་ང་ཚོ་ཡིན་ན་ད་རི་བོ་ཆུ་བོ་ནང་གི་ཆུ་བོ་གི་རིག་གནས་ཆེན་པོ་དར་ཡོད་ར། དེ་ནང་གི་གཙང་པོ་གི་རིག་གནས་མང་ཆེ་ཤོས་དེ་རིན་པོ་ཆེ་གཡུ་གི་མཚོན་པ་བྱེད་ཀྱི་འདུག་བ། དེ་འདྲ་ནས་རེད་འདུག་གཡུ་དེ། ད་ལོ་རྒྱུས་ཐོག་ལ་ཡིན་ན། དེ་རེད་དེ་རེད། དེ་གཡུ་ཟེར་གྱི་དེ་རྩ་ཆེ་པོ་སྤྲོད་སྤྲོ་མོ་ཡིན་ཟེར། ཅི་དེ་འདྲ་བཞག་གི་འདུག་ལགས་སོ། ད་ང་ཚོ་རྒན་དཀོན་མཆོག་གི་ཡིན་ན་རྒན་དཀོན་མཆོག་གི་འདུག་རོགས་ལ་གཡུ་མཚོ་ཟེར་རེད་ཟེར། ལགས་སོ། བུ་མོ་ལ་གཡུ་སྒྲོན་ཟེར་རེད་ཟེར། ལགས་སོ། རེད་གི། རེད་རེད། རྒན་གཡུ་རྩ་ཆེ་པོ་སྤྲོ་མོ་ཟེར། རྒན་གི་མཚན་དེ་ཆ་ཚང་ཆེ། དེ་ནི་ད་རྒན་བཏགས་དགོས་ཀྱི་རྒྱུ་མཚན་ལ་ག་རེ་ལ། ད་ངས་འདུག་རོགས་ལ་གཡུ་མཚོ་རྒན་ཁོ་རུ་བཏགས་ཡ་མ་ཤེས། ད་བུ་མོ་ལ་བཏགས་ཀྱི་གཡུ་སྒྲོན་རྒན་ཁོ་རུ་བཏགས་ཡ་མ་ཤེས། མེད་མེད་མེད། རྒན་ལ་གཡུ། ད་ངོ་མ་ཟེར་ན་ད་རྒྱ་གི་ཟེར་འདྲ་ཆི་ཟེར་གི་རེད། ཆའོ་ཧོ་ཟེར་གི་ལ་རེད། དེ་ན་འདྲ་ཟེར་རེད་མི་ཚེ་ང་ཚོ་གི་རྒན་མོ་ལ་གཉིས་བཏང་མཁན་དེ་བོན་པོ་རེད། བོན་པོ་གི་ཕྲུ་གུ་ཨ་ཡུང་ཟེར་མཁན་དེ། ཁྱེད་ཀྱི་ཕལ་ཆེར་དགོངས་ནས་མི་ཤེས། ད་དགོངས་པ་རྫོགས་ཚར་རེད། ངེད་མ། དེ་གི་དོགས་ཟེར་རེད། ངེད་མ་ཉི་མ་ན་ན་རེད་བ་ད། དེ་ནས་ང་ཚོ་བུ་མོ་ལ་བཏང་མཁན་དེ་པཎ་ཆེན་རིན་པོ་ཆེ། སྐུ་ཕྲེང་10པ། དེ་གི་དོགས་ཟེར་རེད། ཁོ་གཉིས་གཉིས་ཀ་དེ་འདྲ་ཚོ་ཏོག་ལེའུ་སོགས་ཚིག་གི་ཚིག་གཅིག་ལ་ཧ་གོ་རྒྱུ་མ་རེད་དེ། པད་མ་གཡུ་སྒྲོན་ཟེར་ད། དེ་གཉིས་ཁོ་གཉིས་གཉིས་ཀ་དེ་ཆ་འདྲེས་སོ། ད་སོ་ཁོ་གི་གསུང་རྒྱུ་དེ་རེད། ངོ་མ། བོད་ཀྱི་ས་ཆ་ལ་རིན་པོ་ཆེ་དེ་རྩ་ཆེན་པོ་བཟོ་རྒྱུ་དེ་མི་རིགས་གཞན་དང་གཏན་ནས་མ་འདྲ་ཟེར། ང་ཚོ་གི་ས་ལ་འདྲ་ཟེར་དུས་ཁྱོད་ཁོ་ཚོ་ཤུལ་རྙིང་པ་ཡིན་ལ་རེད། རྒྱུ་རྩ་ཆེན་པོ་ཡོད་རེད་ཟེར། ང་ཚོ་གི་ཤུལ་ས་ལ་དེ་འདྲ་རྩ་ཆེན་པོ་ཟེར་མ་རེད། ལགས་སོ་ལགས་སོ། ཤུལ་རྙིང་འདི་ལ་དཔེ་མ་པ་རྩ་ཆེན་པོ་ཟེར། དེ་རེད། ད་ཤུལ་རྙིང་ཡིན་ཤག་གི་ཁྱོད་ཆི་ཡོད་རེད་ཟེར་ན། དེ་རིང་སང་ཉིན་ནི་ང་ཚོ་གི་དངུལ་ཁང་ནང་ལ་སྒོར་མོ་ག་ཚད་ཡོད་དེ་ཚོ་བཤད་ཆོག་རེད། སྔས་མ་དེ་འདྲ་ཡོད་མ་རེད་པ། མོ་ཊ་མོ་ཊ་ཡོད་མ། ཨོ་ཨོ་ཡ། རེད་རེད། ཨོ་དེ་རིང་སང་ཉིན་སྔས་མ་ལ་དེ་འདྲ་མ་རེད། སྔས་མ་ཆི་རེད་ཟེར་ན་ཁོ་ཚོ་ཤུལ་རྙིང་ཡིན་ལ་རེད་ཟེར། ད་ཤུལ་རྙིང་དེ་ད་རྒྱུ་ཆེན་པོ་ཡོད་རེད་ཟེར། རྒྱུ་རྙིང་པ་ཡོད་རེད་ཟེར། རྒྱུ་རྙིང་པ་ནང་ལ་མང་ཆེ་ས་དེ་རིན་པོ་ཆེ་གི་རིགས་རེད། གཡུ་བྱུ་རུ་གཟི། དེ་ནས་སྤུ་ཤད་དང་དེ་ཚོ་ལ་སོགས་པ། ད་མི་མིན་གྱི་ཅ་ལག་ནང་ན་ད་དེ་ཚོ་ལ་སོགས་པ་དེ། ཨོ་ང་ཚོ་ཤུལ་རྙིང་ཡིན་ལ་རེད་ཟེར་དུས་ད་དེ་ངེས་པར་བྱེད་དུ་ཡོད་གི། ད་ང་ཚོ་གི་ས་འདྲ་ཅིག་ནང་གཙོ་བོ་དེ་ད་རུ་གཟི་དང་བྱུ་རུ་དང་གཡུ་དང་། དེ་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་དེ་འདྲ་ཟིག་ལྟ་དགོས་དུས་ངོ་མ་ཟེར་ན་གཟི་ན་འདྲ་བྱུ་རུ་ན་འདྲ་དང་རིན་པོ་ཆེ་གཞན་པ་དེ་དེ་ཚོ་རྩ་ཆེན་པོ་ཡིན་ས་མ་རེད་པ་གསུངས་སོང་ཟེར། ངོ་མ་ཟེར་ན་གཡུ་དེ་རྩ་ཆེན་པོ་ཡིན་ས་རེད་གསུངས་སོང་། དེ་ཡིན་ཤག་གི་རྒྱུ་མཚན་དེ་ཆི་རེད་ཟེར་ན་ང་ཚོ་ཕུ་ན་ལ། ཀྲུང་གོ་བོད་ཀྱི་རིག་གནས་གཞི་རྩ་ཀུན་འདུས་ཞལ་ཐང་ཆེན་མོ་ཟེར་གྱི་ཟིག་ཡོད། ཡོད་ཡོད་ཡོད། དེ་ལས་དེ་ད་གཞི་རྩ་གི་གཙོ་བོ་དེ་འགན་འཁུར་མཁན་ན་འདྲ་དེ་ང་རེད། དེ་ཉིད་གཞི་རྩ་ཀུན་འདུས་ཀྱི་གསལ་བཤད་གེ་སར་མེ་ལོང་ཟེར་དཔེ་ཆ་འདི་འདྲ་ཆེན་པོ་ཟིག་རྒྱ་ཡིག་དང་བོད་ཡིག་གཉིས་དཔེ་སྐྲུན་བཟོས་ཚར་ཡོད་རེད། དེ་ནི་སྒྲིག་མཁན་དེ་ང་རེད། དེ་འདྲ་བཟོ་ཚར་དུས་ད་ང་ཚོ་གི་སྔས་མ་གི་རྒྱལ་པོ་ཚོ་གི་ལོ་རྒྱུས་རི་མོ་བྲི་དགོས་ལོ་ལ་རེད་པ། རེད། དེ་འདྲ་བཟོ་དུས། ད་སྲོང་བཙན་སྒམ་པོ་མན་ཆད་དེ་ང་ཚོ་འདི་ཧ་ལམ་དེ་དེ་གི་རྒྱན་ཆ་ཅི་འདྲ་ཡིན་གོས་ཅི་འདྲ་ཡིན་དེ་ཚོ་ད་ཧ་ལམ་ཟིག་དེ་རྒྱུ་ནི་རི་མོ་ནང་ལ་མང་པོ་མཐོང་རྒྱུ་ཡོད་རེད་པ། ཧ་གོ། རེད། དེ་གི་ཡན་ཆད་དེ་ད་ང་ཚོ་གི་རྗེས་མ་ཚང་མ་གི་རྒྱན་ཆ་ནི་རེད་ཟེར་གོས་ན་འདྲ་ཚོ་དེ་གི་ལྟར་དུ་ཟ་ནི་བྲིས་ནི་སྔས་མ་ཚོ་གི་མགོ་ལ་ཕུད་བྲིས་ནི་མ་གཏོགས་སྔས་མ་ཚོ་དེ་ངོ་མ་ཅི་འདྲ་ཟིག་དེ་གི་ཞིབ་འཇུག་བཟང་སྐད་ཐོག་གཏན་ནས་ཡོད་མ་རེད། ད་དེ་འདྲ་ཟིག་དེ་གནད་འགག་ངོ་མ་ཆེན་པོ་ཟིག་ཐུག་སོང་། ཨོ་ད་ལྟ་དེ་སྲོང་བཙན་སྒམ་པོ་ཚུན་ཆད་དེ་ཁོ་རང་གི་དར་གོས་ཀྱི་གོས་བྱེད་རྒྱུ་ན་འདྲ་ལ་ཐོག་འགྲོ་འགྲོ་དོན་ནི་དེ་ཉིད་ད་དེ་ཚོ་གི་ད་བོད་སིལ་གི་ཆེད་དུ་རྩིས་རྒྱ་ནག་གི་ཆེད་གཉིས་ཀ་དེ་འདྲ་ལུས་ད། རེད། ཨོ་དེ་འདྲ་ཚོ་དེ་དེ་ཚོ་དེ་ཆེད་དུ་རེད། ད་སྔས་མ་ཚོ་ཅི་འདྲ་ཟིག་ན་ད་གནད་འགག་དང་གཏན་ནས་ཧ་མི་གོ། ད་ང་ཚོ་རི་མོ་འབྲི་མཁན་གི་སྔས་མ་གི་ཇི་མ་ཇི་བཞིན་དུ་བཟང་ནི་ཕྱིར་བྲིས་འགྲོ་དུས་ང་ཚོ་ཡག་པོ་ཟིག་ཡོད་རྒྱུ་མ་རེད། ད་ནི་ལོ་རྒྱུས་ངོ་མ་དང་མཐུན་རྒྱུ་མ་རེད་པ། རེད། ད་དེ་འདྲ་བཟོ་དུས་དེ་ཉིད་ཡིན་ན་མིན་ན་རྩིས་བྱེད་ཡིན་ན་མིན་ན་རྩིས་བྱེད་ཡིན་ན་མིན་ན་རྩིས་བྱེད་དེ་ལ། དེ་ཉིད་དེ་གི་ལྷ་ས་ལ་ང་ཚོ་དེ་དེ་ཡོད་རེད། ཕྱག་དཔེ། ཨོ། ཚེ་བརྟན་ཚེ་བརྟན་ཕུན་ཚོགས། ཚེ་བརྟན་ཕུན་ཚོགས། ལགས་སོ། དེ་གི་ལོ་ཉི་དཔེ་ཆ་ཆུང་ཆུང་ཟིག་རག་སོང་། དེ་དག་དཔེ་ཆ་དེ་རྒྱ་གར་ལ་པར་རྒྱག་ཟིག་རེད་ལ་ཡོད། སྔས་མ་ལ་ཡིག་གཟུགས་སྡུག་པོ་སྡུག་པོ་ཟིག་བ་རྒྱ་གར་གི་དེ་ཆེན་པོ་དེ་དཔེ་ཡིན་དེ་གི། ཨོ་དེ་ཆེན་པོ་དེ་གི་པར་རྒྱག་ཟིག་རེད་ལ་ཡོད། དེ་གི་ནང་ལ་ད་རྒྱལ་པོ་སྔས་མ་ཚོ་གི་ཆེ་ཀ་ཚོགས་དེ་འདུག་རྒྱལ་པོ་སྔས་མ་ཚོ་ཆེ་ཀ་ཚོ་དེ་ཆི་རེད་ཟེར་ན། ཁོ་ཚོ་གི་ནང་ལ་གི་ནང་གི་རིན་པོ་ཟིག་བྱས་ལ་ཡོད། དེ་ལ་སྐུ་རགས་བྱེད་རྒྱུ་ཡོང་གི་རེད། སྐུ་རགས་བྱེད་རྒྱུ་དེ་ཤིང་པ་རེད། དེ་དུས་ང་ཚོ་བོད་ལ་ད་ཞྭ་དཀར་བྱེད་རྒྱུ་ནི་འབྲོག་པ་ཚོ་གི་ཞྭ་དཀར་ལ་གསེར་གོས་བྱེད་རྒྱུ་ཚང་མ་དེ་སང་ཉིན་དེ་རིང་སང་ཉིན་རེད་ན་འདྲ་དེ་གི་ད་དམ་ཕྲུག་འདྲ་དེ་འདྲ་ཡོད་མ་རེད་བ། རེད། དེ་འདྲ་མེད་དེ་ནང་ལ་བྱེད་རྒྱུ་དེ་ཤིང་པ་ཡིན་ད། དགུན་ཁ་བྱེད་རྒྱུ་དེ་ཕྱི་ལོགས་ཡི་པགས་གི་པགས་པ་རེད། དེ་དུས་སྐུ་རགས་བྱེད་རྒྱུ་མེད་མཁན་རེད་ཡོད། དེ་འདྲ་རེད། འདི་དག་དེ་ཤིང་པ་དེ་ནང་ལ་སྐུ་རགས་ཚུད་ཀྱི། དེ་ཉིད་ལྷམ་དེ་ཤིང་པ་གི་ལྷམ་འདྲ་ཟིག་སྣ་ཡར་ལ་འཁྱིལ་ཟིག་དེ་འདྲ་ཟིག་འོ་དེ་འདྲ་ཟིག་བྱས་ལ། མགོ་ལ་ལ་ཐོག་དེ་ད་རྫིག་པོ་ངོ་མ་བཟོ་བྱེད་དུ་ཁྲི་གང་ཡོད་ཟེར་ལ་ཡོད། དེ་དེ་ཡར་ལ་མཐོན་པོ་དཀྲི་རྒྱུ་དེ་རྫིག་པོ་བཟོ་བྱེད་ཡིན་ས་རེད། ལགས་སོ། ད་དེ་གི་རྒྱན་ཆ་དེ་ག་རེ་ཡོད་དུ་ཟེར་ན་རྒྱན་ཆ་དེ་རྒྱལ་པོ་འདི་འདྲ་ཟིག་གདན་ལ་བཞུགས་དུས་གཡུ་གི་རྣ་ལོང་འདི་འདྲ་གཉིས་དེ། རྒྱལ་པོ་འདི་འདྲ་ཟིག་ཕྱི་དྲོ་བཅས་གདན་ལ་བཞུགས་དུས་ལ། རྣ་ལོང་དེ་བླ་གི་མགོ་ལ་ཐུག་ཟེར། དེ་འདྲ་གི་རྒྱན་ཆ་ཡོད་ཟེར། ད་དེ་འདྲ་ཟིག་ལྟ་ལུགས་དེ་གཡུ་གི་རྒྱན་ཆ་ཟེར་རྒྱུ་དེ་ཉི་མ་གནའ་གནའ་ལ། ད་བོད་ཀྱི་རྒྱལ་པོ་ཚོ་ལ་རྒྱན་ཆ་བཟོ་དུས་དེ་ཡར་ནང་ཟིག་ཡོད་ཀྱི་མ་རེད་བ། རེད་བ། ད་ངོ་མ་ངོ་མ་ཟེར་ན་ཁོ་གི་རྒྱན་ཆ་གི་ནང་ལ་རིན་པོ་ཆེ་གོ་དེ་ནས་གྲོ་བ་དེ་གྲོ་བ་དེ་གི་རྒྱན་ཆ་བཟོ་གི་རྒྱུ་རེད། ད་100%ཡིན་རྒྱུ་རེད། རེད་ཡ་དེ། དེ་ཉིད་ད་སོ་ཁོ་གི་གསུང་རྒྱུ་དེ་རེད། ངོ་མ་ཅི་ལ་གཡུ་དེ་ང་ཚོ་རིན་པོ་ཆེ་གི་ནང་ལ་དེ་བཟོ་དུས་ལ་ཁོ་ཚོ་གི་རྩ་ཆེན་པོ་ཟིག་ཡིན་པ་དང་ཨང་དང་པོ་ཡིན་པ་ནི་འདྲ་དེ་ཅི་རེད་ཟེར་ན་ང་ཚོ་མྱི་གི་རྒྱུད་པ་དེ། ཕ་གི་རྒྱུད་པ་དེ་ཆི་ཟེར་ལེའུ་གི་དུང་དཀར། ཕ་རི་དཀར་པོ། ཕ་རི་དཀར་པོ་དུང་མ་རི་སྔོན་མོ་ཡོད། ད་ལྟ་གི་ནང་ལ་གོ་བ་གཉིས་ཡོད་ས་རེད། གཅིག་དེ་ཆི་རེད་ཟེར་ན་ན། ད་དཀར་པོ་དུང་འདྲ་འདྲ་ཟེར་དུས་འཁོར་བ་གི་ཕྱོགས་གཉིས་དྲི་མ་གི་མ་གོས་ཟེར་བ། དེ་གི་མཚོན་བྱེད་དེ་རེད་པ། ཁོ་སྤུས་དག་མོ་དང་ནི་དེ་ཉིད་ལྷད་མ་ཞུགས་ཟེར་དང་བཙོག་པ་གི་དྲི་མ་མ་གོས་ཟེར་དང་དེ་འདྲ་གི་མཚོན་བྱེད། ད་ང་གི་རིགས་དེ་གཙང་མ་ཡང་དག་པ་ཡིན་ཟེར་བྱེད་གོ་བ་གཅིག་དེ་དེ་རེད་ཨ། དེ་ཉིད་མ་དེ་ད་མཛངས་མ་དང་ནི་དེ་ཉིད་རིན་པོ་ཆེ་གི་རིགས་དང་དེ་འདྲ་དེ་ཡིན་ཟེར་བྱེད་གི་ད་གོ་བ་གཅིག་དེ་དེ་རེད། གཉིས་པ་དེ་ཆི་རེད་ཟེར་ན་ད་ང་ཚོ་གི་རྒྱུད་པ་དེ་ ཕ་གི་བྱང་ཆུབ་སེམས་དཔའ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ། མ་དེ་རྗེ་བཙུན་སྒྲོལ་མ་གི་སྤྲུལ་པ་ཡིན་ཟེར་ལ་ཡོད་རེད། ད་གི་ཁོ་གཉིས་ཀྱི་སྐུ་མདོག་དེ་དེ་རེད་བ། དཀར་པོ་དེ། ཞི་གཉིས་མ་གི་སྐུ་མདོག་དཀར། སྤྱན་རས་གཟིགས་ཀྱི་མཚོན་བྱེད་དེ་དེ་རེད། ད་སྒྲོལ་མ་གི་མཚོན་བྱེད་དེ་ཅི་རེད་ཟེར་ན། ང་ཚོ་གི་དེ་ཟེར་ལ་ཡོད། ད་སོ་ཇོ་བོ་རྗེ་གི་ལས་ཐམས་ཅད་འགྲུབ་པར་བྱེད་པའི་རྟེན་འབྲེལ་དུ་སྐུ་མདོག་སྔོན་པོ་བྱའོ་ཟེར། ད་ལས་ཐམས་ཅད་འགྲུབ་བྱེད་ཀྱི་རྟེན་འབྲེལ་འདྲ་ཟེར་རེད་མི་ཚེ། ང་ཉན་རྗེས་ཉན་ཁོ་ཚོ་ལ་སྐད་ཆ་བཤད་དུས་ད་ཚོད་བཤད་ཟེར། ཁྱོད་ཚོ་གི་དེ་འདྲ་མ་བཤད་གོ་མི་ཚེ། སྤྱན་རས་གཟིགས་དཀར་པོ་ཡིན་ལེ་རེད། སྒྲོལ་མ་སྔོན་པོ་ཡིན། ཨ་མ་སྐུ་གཉིས་མི་ལ་བཤད་དུས་ལ་དེ་ཉག་གཅིག་དེ་དཀར་རི་རེད་ཟེར། གཅིག་དེ་སྔོ་རི་རེད་ཟེར། དེ་ཟེར་ལོ་མ་རེད། ཁོ་རང་གི་རྟེན་འབྲེལ་གྱི་མཚོན་བྱེད་ཟེར་རེད། ཨོ་དེ་འདྲ་ཟེར་དུས་དེ་ཡོད་ས་རེད། ཨ་རེ་དཀར་པོ་དང་མ་རེ་སྔོན་པོ་ཡིན། ཨོ་ཟེར་ད་དེ་ཟེར་གྱི་དེ་རྒྱུ་མཚན་ཚང་མ་དེ་ཕྱོགས་གཉིས་ཀྱི་ཐོག་ནས་གོ་བ་དེ་དེ་ཡོད་ས་རེད། རེད་རེད་རེད་རེད། དེ་ཡིན་དུས་ད་གཡུ་ཟེར་གྱི་དེ་རྩ་ཆེ་པོ་ཡིན། གཡུ་ནི་བོད་གངས་ཅན་པའི་ནོར་གྱི་བང་མཛོད་དུ་རིན་པོ་ཆེ་རྩ་ཆེ་ཤོས་སུ་ངོས་འཛིན་གནང་སྟེ་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད། གཡུ་ནི་བོད་ཀྱི་ཕོ་མོ་ཚང་མའི་དབུ་དང་མགོ་ལ་བཏགས་ནས་བླ་གཡུ་དང་གཙུག་གཡུ་ཞེས་དགའ་བསུ་ཚད་མེད་བྱེད། བོད་ཀྱི་རིག་གནས་ལས་གཡུ་ལ་རིན་ཆེན་གཉིས་པ་དང་རྡོ་ཡི་རྒྱལ་པོ་ཞེས་སུ་འབོད། འོ་ན་བོད་པ་ཚོས་ནོར་བུ་གཡུ་ལ་དགའ་པོ་བྱེད་དགོས་པའི་རྒྱུ་མཚན་གང་ཡིན་པ་དང་། གཡུ་ལ་ལོ་རྒྱུས་དང་རིག་གནས་གང་ཞིག་བཤད་རྒྱུ་ཡོད་རེད་ཟེར་ན། གཡུ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། བླ་གཡུ་ཟེར་དུས་གཙུག་གཡུ་ཟེར་དེ་ནས་ལ་ཡོད། ད་དེ་ག་རེ་ལ་ཡོད་པ་རེད། ད་དེ་ད་ལྟ་རྒན་གསུངས་དེ་རེད། ད་སྔ་མ་ད་བོད་ཀྱི་ད་ཆེས་ཧི་མ་ལ་ཡ་གི་རིག་གཞུང་ཟེར་གི་ར། ད་སྔ་རབས་སྐབས་སུ་གི་རིག་གཞུང་ནང་ལ་ད་རིན་པོ་ཆེ་ཟེར་ཡ་དེ་དང་ནོར་བུ་ཟེར་ཅིག་དེ་འདྲ་ཞིག་གི་རྣམ་པ་གཉིས་ཅིག་དེ་འདྲ་ཅིག་ཡོད་ས་རེད། ད་རིན་པོ་ཆེ་ཟེར་ཡ་དེ་གི་རིགས་དེ་མང་ཆེ་ཤོས་ཅིག་ད་རང་བྱུང་གི་ཁོ་རང་བཀོད་པ་དེ་གཙོ་བོ་གཞི་བཞག་བྱས། མིས་བཟོས་པ་དེ་དེ་འདྲ་མ་ཡིན་པ། ད་ནོར་བུ་དེ་རིན་པོ་ཆེ་ཟེར་ན་ང་ཚོ་ད་རིན་པོ་ཆེ་ཟེར་ཡ་དེ། ད་ནོར་བུ་ཟེར་ཡ་དེ་ལ་ཅིག་ཡང་ཁོ་རང་རང་བྱུང་གི་ནུས་པ་དེ་ཆེ་ལ་ལ་བཞག་ཡ་དེ་འདྲ་ཅིག་ཁོ་རང་ང་ཚོ་ནི་ད་ཅིག་ཆི་ཟེར་གོ་ལ། ད་ང་ཚོ་ན་ཅིག་མི་གི་བཟོ་བཅོས་དེ་ཚོ་ཡང་དེ་འདྲ་ཅིག་གི་ཆི་ཟེར་ང་ཚོ་ན་ཤུགས་དེ་འདྲ་མ་དགོས་པ། ད་ཁོ་རྣམ་ཤེས་དེ་འདྲ་ནི་ཅིག་ཅིག་གི་ཡོད་བསམ་པ་རེད་འདུག་ད་སྔ་རབས་སྐབས་སུ་ཡིན་ན་ད་དེའི་སྐོར་ལ་ཅིག་ང་ཚོ་ན་བསམ་བློ་གཏོང་ས་གི་ཆ་དེ་ད་མང་པོ་ཡོད་ས་རེད། ཁོ་ཞིབ་འཇུག་གི་ཆ་དེ་མང་པོ་ཡོད་ས་རེད། ད་དེའི་ནང་ལ་ང་ཚོ་ན་ད་གཡུ་དེ་རིན་པོ་ཆེ་གི་རིགས་ལ་བཞག་དགོས་རེད། ནོར་བུ་གི་རིགས་ལ་བཞག་དགོས་པ་དེ་ལ། དེ་གཉིས་ལ་ཁྱད་པར་ཅིག་འདུག་སྟེ། ལགས་སོ། ད་གཡུ་དེ་དཔེར་ན་ང་ཚོ་གཡུ་གི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དཔེར་ན་ང་ཚོ་གི་བླ་གཡུ་ཟེར་ནས་དེ་འདྲ་ཟེར་གྱི་འདུག་བླ་གཡུ་ཟེར་ཡ་ཅིག་བླ་གཡུ་ཟེར་ཡ་གི་གཙོ་བོ་གི་དེ་ད་རིག་གཞུང་གི་ཁུངས་ལུང་གི་ཕུགས་ནས་ཡོད་རེད་ལ། ཁུངས་ལུང་གི་ཕུགས་དེ་ཅི་ཡོང་གི་འདུག་ཟེར་ན་ང་ཚོ་གི་དེ་ད་གཙོ་བོ་དེ་བཞག་གི་འདུག་སྲིད་པ་གྲོལ་ལུགས་དེ། ང་ཚོ་ད་སྲིད་པ་དེ་ཡང་ཆགས་ཡོང་རེད་ལ། སྲིད་པ་ཡང་ཆགས་ཡོང་སྐབས་སུ་ལ་ད་སྲིད་པ་དེ་དང་པོ་ཡར་ཆགས་པའི་སྐབས་སུ་ལ་སྲིད་པའི་ནུས་པ་ཟེར་ཡ་ཅིག་ད་སྲིད་པ་དེ་ཡར་བཅུད་ནང་བཞིན་ཡར་ཆགས་ཐུབ་ཡ་གི་ཁོ་རང་ནུས་པ་ཅིག་ཡོང་དགོས་ར། ད་དེ་ནུས་པ་དེ་ང་ཚོའི་ཧི་མ་ལ་རིག་གཞུང་གི་ཆེས་ཐོག་མའི་སྐབས་སུ་གི་ཚང་མ་གི་དེ་གཡུ་དེ་ཡིན་པ་བཞག་ཡོད་ས་ར། གཡུ་དེ་གི་དེའི་ནུས་པ་དེ་རེད། དེ་ཡིན་ཙང་ནི་གཡུ་དེ་གི་ཁ་དོག་དེ་ང་ཚོ་ན་ད་སྤྱིར་བཏང་གི་གཡུ་ཟེར་དེ་ང་ཚོ་གཡུ་སྔོན་པོ་ཟེར་ནི་རེད། གཡུ་ལ་ད་ཁ་དོག་མང་པོ་ཡོད་རེད། ད་གཙོ་བོ་གི་དེ་ལ་སྔོན་པོ་དེ་བཞག་རེད། སྔོན་པོ་གི་ནང་ལ་ལྗང་ཁུ་དང་སྔོན་པོ་གཉིས་ཀ་སྔ་རབས་སྐབས་སུ་རིགས་གཅིག་ལ་བཞག་འདུག་དེ་གཉིས་རིགས་གཅིག་བཞག་རེད། ད་དེ་དཔེར་ན་ང་ཚོ་ཡིན་ན་སྲིད་པ་ཐོག་མ་ཡར་འགྲོ་བའི་སྐབས་སུ་གི་ད་ལྟ་རྒན་གྱིས་གསུངས་པ་དེ་ག་རེད། དེ་དཀར་པོ་དང་སྔོན་པོ་ཟེར་གི་འདུག་བ། ད་ང་ཚོ་སྲིད་པ་ཐོག་མ་ཡར་འགྲོ་བའི་སྐབས་སུ་སྲིད་པ་ཐོག་མ་ཡར་འགྲོ་ཚར་དུས་ནུས་པ་དེ་ཆགས་པའི་སྐབས་སུ་ལ་ད་ཁ་དོག་གི་ཐོག་ནས་དཀར་པོ་དང་དེ་ནས་སྔོན་པོ་གཉིས་ཀ་འགྲོ་ཡ་ཆེ། དཔེར་ན་ང་ཚོ་ཡིན་ན་ད་སྔ་རབས་ཀྱི་ད་རྫོགས་ཆེན་གྱི་བསླབ་བྱ་དེ་ཚོ་གི་ནང་ལ་དེ་ནས་ཀུན་ཏུ་བཟང་པོ། ཆོས་སྐུ་ཀུན་ཏུ་བཟང་པོ་ར། དེ་གི་རྣམ་པ་དེ་ཚོ་ཁ་དོག་དེ་ཚོ་དཀར་པོ་དང་སྔོན་པོ་བཞག་གི་འདུག་བ། དེ་གི་ཕ་མ་གི་རྣམ་པ་དེ། དེ་ཡིན་ཙང་ནི་ད་ནང་ཡང་ཁོ་ཅི་ནས་སྲིད་པ་གྲོལ་བའི་སྐབས་སུ་གི་རྣམ་ཤེས་ཀྱི་ཆ་དེ་ལ་རིགས་རྣམ་པ་གཉིས་སུ་དབྱེ་ནས་འགྲོ་བ་དེ་དཀར་པོ་དང་སྔོན་པོ་དེ་གཉིས་ཀྱི་ཆ་ལ་འགྲོ་ཆོག་པ་ཅིག་ད་དེའི་ནང་ལ་གཙོ་བོ་གི་ནུས་པ་ཡར་ཆགས་སྲེད་ཀྱི་ནུས་པ་ཚུར་བཏོན་པ་དེ་གཙོ་བོ་དེ་གཡུ་ལ་བཞག་འདུག་དེ་ནི་དཀར་པོ་དེ་གི་མདངས་དེ་ག་ལ་སོང་རེད་ཟེར་ན་དཀར་པོ་དེ་གཡུ་གི་ནང་ལ་ཕར་འཐེན་བཅུག་འདུག་དེ་ཟེར་ན་ང་ཚོའི་གཡུ་ནང་ལ་གཡུ་དྲུག་དཀར་ཟེར་ཡ་དེ་ཧ་ལས་པ་གི་མཆོག་ཏུ་གྱུར་པ་གི་ཡག་འདུག་དེ་བཞག་གཡུ་དགོས་གི་ད་ལྟ་གི་གཡུ་སོང་རྗེས་གི་ནང་ནས་གཡུ་དྲུག་དཀར་ཟེར་ད་མཆོག་ཏུ་གྱུར་པ་ན་རེད། ང་རང་གི་ད་གཡུ་དེ་ལ་ཁ་དོག་སྒོ་ནས་བཞག་འདུག་ད་ནུས་པ་གི་ཐོག་ནས་ཞེ་དྲག་ཤེས་གི་ཡོད་མ་རེད། ད་ཁ་དོག་གི་ཐོག་ནས་ད་གཡུ་དེ་ལ་ད་གཡུ་དྲུག་དཀར་ཟེར་གྱི་གཡུ་དྲུག་དམར་ཟེར་གྱི་ན་གཡུ་ཤང་ཟེར་གྱི་ན་གཡུ་དྲུག་སེར་ཟེར་གྱི་དེ་འདྲ་མང་པོ་ཡོད་རེད། གཡུ་གི་ཁོ་རང་གི་ཁ་དོག་གི་ཐོག་ནས་བྱས་པ་རེད། ད་ཁ་དོག་དེ་གཙོ་བོ་དེ་གཡུ་ཁོ་རང་གི་ནང་གི་གྲུབ་ཆ་གི་རྐྱེན་པ་རེད་བ། དེ་གི་ཡོང་ས་དུ་ད་དེང་སང་གི་ཚན་རིག་གི་ཐོག་བཤད་ན་དེ་རེད་འདུག་ད་ཡིན་ན་ལས་ང་ཚོ་སྔ་རབས་སྐབས་སུ་གི་ནུས་པ་གི་ཐོག་ནས་ཡོང་པ་ཅིག་བཤད་དེ་གོ་ར། ནུས་པ་གི་ཐོག་ནས་ཡོང་པ། ད་ཡིན་ཙང་ན་ད་སྲིད་པའི་ནུས་པ་ཟེར་ཡ་དེ་གཙོ་བོ་སྟོན་པ་དེ་གཡུ་སྔོན་པོ་དེ་གི་སྟོན་དགོས་རེད། སྔོན་པོ་གི་ནང་ལ་དཀར་པོ་དེ་ཁོ་རང་སྔོན་པོ་ནས་ཐིམ་བསྡད་པ་ཅིག་རེད། དེ་ཡིན་ཙང་ན་ང་ཚོ་གི་སྤྱིར་བཏང་གི་ད་སྔ་རབས་སྐབས་སུ་གི་ད་ཅིག་ གྲུབ་ཐོབ་ཡིན་ན་རེད། བླ་མ་ཡིན་ན་རེད། ད་རྒྱལ་པོ་ཡིན་ན་རེད། ད་སྔགས་པ་ཡིན་ན་རེད། ཁོ་ད་དེ་འདྲའི་གི་ང་ཚོ་མི་དང་ལྷ་གཉིས་ཀྱི་བར་ལ་འབྲེལ་བ་བྱེད་དེ་གི་ཡོད་ར། ད་དེ་སྲིད་པའི་ནུས་པ་གཉིས་བར་ལ་འབྲེལ་བ་བྱེད་དེ་གི་དེ་འདྲའི་གི་ནུས་པ་བྱེད་དེ་ངེས་གི་མི་དེ་གི་ངེས་པར་དུ་གཡུ་གི་ལས་ཀ་བྱེད་དགོས་ཀྱི་འདུག་གཡུ་དེ་ལ་བེད་སྤྱོད་བཏང་ནས་ཁོ་གཡུ་དེ་གི་ལས་ཀ་ད་གཡུ་གི་ལས་ཀ་བྱེད་པའི་སྐབས་སུ་ལ་ད་གཙོ་བོ་ཆེར་ང་ཚོ་གི་ཅི་བཞག་གི་འདུག་ཟེར་ན། དཔེར་ན་ཐུགས་ཀ་གི་མདོག་དེ། དཔེར་ན་ང་ཚོ་གི་མི་གི་ལུས་དེ་ལ་སྐུ་གསུང་ཐུགས་ཟེར་ལུས་ངག་ཡིད་གསུམ་ར། ལུས་ངག་ཡིད་གསུམ་ནང་གི་ཡིད་ཀྱི་ཁ་དཔེར་ན་ཡིད་དེ་ལ་ཁ་དོག་ཅིག་ཡོད་རེད། ཡིད་དེ་ལ་ཁ་དོག་ཡོད་ན་ཡིད་དེ་གཡུ་གི་ཁ་དོག་ཡིན་དགོས་ཀྱི་འདུག་དེ་ཡིན་ན་ང་ཚོ་ཡིན་ན་རྗེས་མ་ནང་ཆོས་ཀྱི་ནང་ལ་ཐུགས་ཀ་ཧཱུྃ་སྔོན་པོ་ཟེར་བཤད་ཀྱི་འདུག་ཐུགས་ཀ་དེ་ཧཱུྃ་སྔོན་པོ་བཞག་འདུག་དེ་སྔོན་པོ་གི་མདོག་དེ་ངེས་པར་དུ་ང་ཚོ་ཡིན་ན་ད་སྲིད་པ་གི་ནུས་པའི་ཁ་དོག་དེ། དེ་ཙང་ན་ང་ཚོ་སྔ་རོ་སྐབས་སུ་གི་བོད་ཀྱི་ཧི་མ་ལ་རིག་གཞུང་གི་ནང་ལ་ད་གཙོ་བོ་དཔེར་ན་ང་ཚོ་ན་ད་ཅིག་དེ་སྐབས་སུ་གི་ཆོས་ལུགས་ད་ཁ་ཤས་ཡོད་ས་རེད། ད་དེ་ནི་གཙོ་བོ་བོན་པོ་གི་བསྟན་བྱ་གི་ནང་དོན་དེ་ཚོ་གི་ནང་ལ་སྔོན་པོ་གི་རིགས་དེ་དཔེ་རྒྱ་ཆེན་པོ་བསྟན་གི་རེད། སྔོན་པོ་གི་ཁ་དོག་དེ་སྔོན་པོ་དེ་གནམ་གི་ཁ་དོག་ཅིག་ཡོད་ར། དེ་ཁ་དོག་དེ་ངེས་པར་དུ་དཔེར་ན་ད་རྒྱལ་པོ་ཞིག་ན་ཁོ་རང་གི་བླ་གཡུ་དེ་ལ་གཡུ་སྔོན་པོ། དེ་ནས་ཡར་མཆོད་པ་ཞིག་ཕུལ་ན་ལྷ་ལ་མཆོད་པ་ཕུལ་ན་གཡུ་སྔོན་པོ་གི་མཆོད་པ། ང་ཚོ་ཡིན་ན་སྔ་རོ་སྐབས་སུ་ལ་ཅིག་མི་དེ་གི་ཤ་ཁྲག་གི་ལུས་ཕུང་གི་ནང་ལ་ནུས་པ་ཅིག་ཡོད་རེད། དེ་ལ་ང་ཚོ་བཅུད་ཟེར་གི་འདུག་བཅུད་ཀྱི་ནུས་པ་ཟེར། ད་བཅུད་ཀྱི་ནུས་པ་དེ་ལ་ང་ཚོའི་སྔ་རོ་སྐབས་སུ་གི་ཚིག་གི་ནང་ལ་བླ་ཟེར་གི་དེ་གི། དེ་ཡིན་ཙང་ན་བླ་དེ་ལ་བླ་དྭགས་ཟེར་དེ་ནང་དོན་མང་པོ་ཅིག་ཡར་ཕུལ་དགོས། ད་དཔེར་ན་བླ་དེ་མཚོན་བྱེད་ཀྱི་དཔེར་ན་ང་ཚོ་ན་གཡག་ཁྱད་མཚར་ཅན་དེ་འདྲ། སྲོག་ཆགས་ཁྱད་མཚར་ཅན་དེ་འདྲ་གི་བླ་གི་ཚབ་ཏུ་བྱེད་པ། ད་ནི་ཤིང་སྡོང་ཡ་མཚན་ཅན་དེ་འདྲ་གི་བླ་གི་ཚབ་ཏུ་བྱེད་པ། ད་ནི་མཚོ་ཡ་མཚན་ཅན་གྱི་བླ་ཡི་ཚབ་ཏུ་བྱེད་པ། རི་བོ་ཡ་མཚན་ཅན་གྱི་དེ་འདྲ་བྱེད་པ། ད་ནི་ཕོ་བྲང་ཡ་མཚན་ཅན་གྱི་བླ་ཡི་ཚབ་ཏུ་བྱེད་པ། ད་རིན་པོ་ཆེ་ད་ནོར་བུ་ཟེར་ན་འདྲ། རིན་པོ་ཆེ་ད་དེ་གཡུ་དེ་ལ་རྣམ་པ་གཉིས་དེ་བཀོད་ཆོག་ས་རེད་དྲན་གྱི་འདུག་ད་གཡུ་དེ་ལ་རིན་པོ་ཆེ་ཟེར་ན་ཆོག་པ། ནོར་བུ་ཟེར་ན་ཆོག་པ་དེ་འདྲ་ཞིག་དེ་ཡིན་ཙང་ན་དེ་གི་ཐོག་ནས་གི་བླ་དེ་ལ་ཡང་ནུས་པ་དེ་ཁེ། ད་ག་ཞིག་ང་ཚོ་ཆོ་ག་གི་ནང་སྔ་རོ་སྐབས་སུ་མི་དེ་གི་བླ་དེ་གནས་ཚུལ་ངེས་ཅན་ཞིག་གི་འོག་ཏུ་བླ་དེ་འཁྱམས་སོང་བ་དང་བླ་དེ་ག་གི་ཤོར་བཞག་ན་ངེས་པར་དུ་བླ་དེ་འཁུར་སྐབས་སུ་ལ་ངེས་པར་དུ་གཡུ་གཅིག་གི་བེད་སྤྱོད་གཏོང་དགོས་རེད། ད་དེ་གཡུ་གི་མཉམ་པོ་དེ་ལ་ཡང་ཁ་དོག་དཀར་པོ་ཞིག་ཡོང་དགོས་རེད། ལུག་དཀར་པོ་ཞིག་ཡོང་དགོས་རེད། ཡང་ན་དར་དཀར་པོ་ཞིག་ཡོང་དགོས་རེད། དེ་ཡང་ཐ་མ་དཀར་པོ་དང་སྔོན་པོ་གཉིས་ཁ་བྲལ་བྱས་ནས་སྲིད་པའི་ནུས་པ་དེ་ལས་འཕྲོས་པ་ཡིན་ཙང་ན་དེ་ནུས་པ་དེ་ཚུར་འཁུར། ནུས་པ་དེ་ཚུར་འཁུར་ནས་དེ་ནས་བླ་ཁོ་རང་གི་བདག་པོ་དེ་ཁོ་རང་ཤ་ཁྲག་ནང་ལ་ཕར་ཐིམ་དུ་བཅུག་པ་དེ་ནས་ཟེར་དེ་བླ་གི་དེ་ཟེར་དེ་ང་ཚོ་གི་བླ་ཟེར་ཡ་དེ་སྔ་རོ་སྐབས་སུ་ནི་བསམ་བློ་ཞིབ་པོ་བཏང་གི་འདུག་བླ་ཟེར་གི་གནས་སྟངས་དེ་ག་འདྲ་ཞིག་གནས་བསྡད་ཀྱི་འདུག་སྐབས་སྐབས་སུ་བླ་དེ་རི་བོ་གི་ཚུལ་བཞིན། སྐབས་སུ་ཆུ་བོ་གི་ཚུལ་བཞིན། སྐབས་སྐབས་སུ་ལ་གཡུ་ཡི་རི་མོ་ནང་བཞིན་ཨ་བྲ་བ་བྲ་དེ་ནི་ང་ཚོ་གཡུ་གི་ནང་ལ་རི་མོ་ཨ་བྲ་བ་བྲ་འདུག་དེ་དེ་ནང་བཞིན་གྱི་ཕར་ཟད་མ་ཤེས་པ། ཡར་ས་ངོ་བོ་ལ་ཆུ། ཆུ་ངོ་བོ་ལ་མེ། མེ་ངོ་བོ་རླུང་དེ་འདྲ་ཕར་རྒྱུ་ཚུར་རྒྱུ་བཟོ་ན་ང་ཚོ་དྲ་བ་ནང་བཞིན་ལོག་འགྲོ་ངེས་ཀྱི་རྣམ་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་ན་ད་སྔ་རོ་སྐབས་སུ་ལ་ང་ཚོ་གཡུ་ཡི་རིག་གནས་དཔེ་རྒྱ་ཆེན་པོ་དར་ཡོད་པ་རེད། དེ་ནས་བར་སྐབས་ཅིག་གི་ནང་ལ་ང་ཚོ་གཡུ་དེ་ཚོ་ད་ལྟ་གི་སྒོར་མོ་ནང་བཞིན་བེད་སྤྱོད་བཏང་ཡ་ཅིག་རེད་བ། ད་དེ་འདྲ་ཡིན་དུས་ལོ་རྒྱུས་ཐོག་ལ་ཅིག་ཅ་ལག་ཉོ་ས་སོང་ན་ཁོ་གཡུ་གི་སྤྲད་ཆོག་ད་སྐབས་སྐབས་སུ་ཡང་མི་བསད་ས་བཏང་ན་བསད་སྟངས་ཀྱི་ཚུལ་དུ་ལ་གཡུ་སྤྲད་གི་འདུག་ང་ཚོ་དེ་འདྲ་ཡོད་པ། རེད་རེད་རེད། དཔེར་ན་ད་རྗེ་བཙུན་མི་ལ་རས་རྣམ་ཐར་ན་ཁོང་ལ་དུག་དྲངས་དུས་དེ་གི་དགེ་བཤེས་དེ་གི་གཡུ་ཅིག་སྤྲད་རེད་ཟེར་གི་འདུག་གཡུ་ཅིག་སྤྲད་ཁོ་ལ་དུག་ལས་ས་བཏང་ཟེར་བ། ད་དེ་འདྲའི་གི་མཚོན་བྱེད་ཀྱི་ནང་དོན་ནང་ལ་གཡུ་ཟེར་ཡ་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་རིན་ཐང་ཆེན་པོ་ཡིན་པ། རིན་ཐང་ཆེན་པོ་ས་སྐྱ་ཐོག་ཤ་ན་གྲོང་འདྲི་རེད་ཟེར་ར། དེ་འདྲ་ཡ་མཚན་ཅན་གཡུ་ཟེར་ཡ་དེ། ད་ལྟ་རེད། བླ་དང་འབྲེལ་བ་ཡོད། སྤྱིར་བཏང་གཡུ་དེ་ཁུར་གི་ད་ངེད་ཀྱི་གི་འོང་ས་དེ་གཡུ་ཟེར་དེ་ལ་ད་དཔེར་ན་བོད་ནས་བྱུང་བ་ཡིན་གྱི་རེད། གཡུ་ཁུར་འོང་ས་དེ་ག་ནས་རེད། ཁུར་ས་ཆ་ལ་ཡོང་མཁན་ཅིག་ཡིན་དུས་ཁུར་དེ་ལ་ཐ་སྙད་ཡོད་རེད། དེ་ལ་ཆ་རྒྱུས་ཡོད་རེད། དེ་ལ་ལས་སྟངས་ག་འདྲ། འོ་དེ་གི་རྩ་ཆེ་ཡང་དེ་གང་དེ་ཡིན། ཆུང་ཡང་དེ་གང་དེ་ཡིན། དེ་ཚོ་ཚང་མ་ཧ་གོ་རེད། སྔས་མ་ང་ཚོ་ད་སུ་ཅི་ཟེར་གི་ལ་རེད། ང་ཚོ་གཞིས་ལྗོངས་ང་གི་དེ་བོད་ཡིག་གི་སློབ་དེབ་ལས་ཟེར་རེད། དེ་དེ་གནད་འགག་དེ་ད་ཧ་གོ་དེ། ང་ཚོ་བོད་ཀྱི་ས་ཆ་ལ་ཅ་ལག་ཡོང་མཁན་ཟིག་དེ་ཁུ་རུ་ལ་ཐ་སྙད་གི་དོན་སྙིང་ཆི་ཟིག་བཤད་མི་དགོས། དེ་ནི་ང་ཚོ་གི་ས་ལ་གཏན་ནས་མེད་མཁན་ཟིག་དེ་ཁུ་རུ་ལ་ཐ་སྙད་གཏན་ནས་མི་འདུག་ད་རྒྱ་མཚོ་གི་ནང་ལ་ཀ་ཤི་ཉ་གི་རིགས་འདྲ་ཞིག་སྲོག་ཆགས་གི་རིགས་འདྲ་མི་འདྲ་མང་པོ་བཤད་རྒྱུ་ཡོད་རེད། རེད་རེད་རེད། དེ་ཚོ་ལ་ང་ཚོ་མང་པོ་ཟིག་ལ་ཐ་སྙད་ཡོད་མ་རེད། ཅི་རེད་ཟེར་ན་ང་ཚོ་གི་ས་ལ་མ་ཚག་གཏན་ནས་མི་སྲིད་རེད་བ། ད་ང་ཚོ་གི་གཡུ་དང་དེ་དང་གཅིག་པ་གཅིག་རྐྱང་རེད། ས་ཆ་གཞན་པ་ཟིག་ཁ་ལ་འགྲོ་ང་ཚོ་གི་ས་ལ་གཡུ་གི་རིག་གནས་འདི་འདི་འདྲ་ཟིག་གི་ཡོད་ཡ་ཤེས་སྟངས་འདི་འདྲ་ཟིག་རེད་ཟེར་ཁོ་ཚོ་ཧ་ལས་འགྲོ་རྒྱུ་རེད། ཨོ་ང་ཚོ་གཡུ་ཟེར་རྒྱུ་ཟིག་ཡོད་རྒྱུ་ཟིག་ཧ་གོ་དེ། དེ་ཡོད་བ་ཡོད་དང་ཡག་བཙོག་ཡོད་ཆེ་ལས་སྟངས་ཆེ་ཡིན། དེ་གི་མིང་ཆེ་ཡིན། ཁོ་དེ་གི་ཁོ་རིན་པོ་ཆེ་དེ་ཁོ་རུ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ་ཡོད། དེ་ཚོ་དེ་བརླག་ཡོད་དང་དེ་ཚོ་དེ་ཕ་རི་ལ་འགོ་རྒྱུ། ད་སོ་ལ་ཡོད་ཟེར་རྒྱུ་དེ་ད་ཆེ་འདི་ཧ་གོ་རྒྱུ་མ་རེད། དེ་ད་ཁོ་ཚོ་གི་ད་ཆེ་རྨོངས་དད་གི་བཤད་སྲོལ་ཟིག་རེད་གསུང་རྒྱུ་རེད། དེ་འདྲ་འདྲ་ཟིག་གཏན་ནས་ཆ་རྒྱུ་ཡོད་མ་རེད། ང་ཚོ་གི་དེ་གི་རིག་གནས་དེ་ཆ་མཚོན་ཡོང་ཚུལ་ཡོད་བཤད་དེ་ཆི་རེད་ཟེར། ང་ཚོ་གི་ཐོག་མ་ཉིད་དེ་ཁུ་རུ་སྲོལ་རྒྱུན་གི་ཐོག་ཉིད་ད་ཡོད་དེ་ལ་རྩ་ཆེན་པོ་ཡོད་རྒྱུ། ཡོད་དེ་ང་ཚོ་ལ་གི་ས་ཉིད་དོན་ཉིད་ཡོད་རྒྱུ། དེ་ཉིད་བླ་གནས་འཁོར་ས་ནི་འདྲ་དེ་ང་ཚོ་ཡུལ་མ་གཏོགས་འཁོར་མི་ཐུབ་ཞིག་གི་ད་སོ་ཁོ་གི་གསུང་རྒྱུ་གི་རྒྱུ་མཚན་དུ་བྱས་པ་ཆ་ཚང་བཤད་རྒྱུ་ཡོད་རེད། ད་དེ་གི་རྒྱུ་མཚན་འདི་དེ་རེད། ང་ཚོ་གི་ས་ལ་ཡོད་རྒྱུ་དེ་རེད། ད་ཚོ་ནི་རྨོངས་ཁྲལ་གི་ནི་ལྷ་སའི་བར་སྐོར་ནང་ནས་གཡུ་ཡི་ཕྲེང་བ་རྙེད་ཞོར་རེད། ཁྲི་ཐོག་འདྲེ། ཕྲེང་བ་མ་ཟད་བར་དུ་ཕྲེང་ཐག་ཆད་ས་མ་རེད་ཟེར་དེ་ནི་འདུག་བ། ལྷ་སའི་བར་ཁང་ལས་ལ་གཡུ་ཡི་ཕྲེང་བ་20་ཟེར་གྱི་དེ་དེ་མིན་པ་ང་གི་གཡུ་ཐོག་ཡོན་ཏན་མགོན་པོ་ཡིན་ན་ཡར་འབྲོག་གཡུ་མཚོ་ཡིན་ན་འདྲ་གཡུ་སྡོང་དེ་འདྲ་བཟོ་གི་དེ་གི་མིང་བཏགས་པ་དེ་ནི་དཔེར་ན་ང་གི་སྒྲུང་གི་ནང་ལ་ཁ་ཆེ་གཡུ་རྫོང་ཟེར་ནས་ཡང་གཡུ་དང་འབྲེལ་བ་ཡོད་མཁན་གི་དེ་འདྲ་ལ་བཤད། དེ་ཡིན་དུས་གཡུ་དེ་ད་ང་ཚོ་བོད་ཀྱི་རིག་གནས་ནང་ལ་དྲང་མོ་ཅིག་འདྲེས་བསྡད་ས་རེད་བ། ཁྱེད་ཀྱིས་ད་ལྟ་ཟེར་བ་ན་རེད། ད་མཐོ་རྒྱལ་པོ་ཆེན་པོ་ཡིན་ན་རྒྱལ་པོ་དེ་གི་སྐེ་ལ་བླ་གཡུ་བཏགས་འདུག་མ་སྤྲང་པོ་ཡིན་ན་སྤྲང་པོ་སྐེ་ལ་བླ་གཡུ་བཏགས་འདུག་ཁོ་རང་གཡུ། ད་རྒྱལ་པོ་དེ་ཚོ་ཡིན་ན་ཡང་གཡུ་དེ་ཚོ་རྩེ་གྲ་དེ་ཚོ་ལོན་དགོས་རེད་བ། ད་གཡུ་དེ་ཚོ་ལ་ཡང་མིང་ཁྱད་པར་ཅན་ད་ཅིག་སེང་གེ་རྣམ་ཆུང་ཟེར་ཡ་འདྲ་པོ་ནི་ད་ཧ་ལས་པ་གི་མིང་རྫིག་པོ་འདྲ་ཅིག་དེ་འདྲ་བཏགས་གི་འདུག་བ། ཁོ་གཡུ་བླ་གཡུ་དེ་ཚོ་ལ། དེ་ནས་བླ་གཡུ་ནང་ལ་བླ་གཡུ་མང་པོ། ཡང་བླ་གཡུ་ནང་ལ་བླ་གཡུ་གཅིག་རྐྱང་ཅིག་རེད་མེད་ཁ། ང་ཚོ་ཡིན་ད་མི་ངན་ཞིག་གཡུ་གཅིག་ཁོ་རང་མི་ཚེ་གཅིག་ལ་གཡུ་གཅིག་བཏགས་དེ་ར། ད་རྒྱལ་པོ་ན་སྟབས་ཆེན་ཡིན་ངེས་ན་ད་གཡུ་རབ་འབྲིང་ཐ་གསུམ་གཡུ་གི་བཟོ་ལྟ་དེ་ཚོ་ཅིག་སེང་གེ་འདྲ་པོ་འབྲུག་འདྲ་པོ་ན་སྟག་འདྲ་པོ་ན་དེ་འདྲ་ཡོད་ན་དེ་ཚོ་ཚང་མ་དེ་དུས་ཚོད་ངེས་ཅན་གྱི་ནང་ལ་བླ་གཡུ་དེ་ཚོ་བཏགས། དེ་ནས་བླ་གཡུ་དེ་ཚོ་བཞག་ཡོད་སྐབས་སུ་ན་དེ་ནས་ང་ཚོ་ཡིན་ན་ཟ་མ་ཏོག་རྩེ་གྲ་གི་ནང་ལ་དེ་འདྲ་གཡུ་དེ་ཚོ་གཡང་ཁང་གི་ནང་ལ་བཞག་གཡུ་སྒྲུག་ཡ་དེ་ནས་གཡུ་དེ་སྒྲུག་དགོས་ཀྱི་འདུག་གཙོ་བོ་དེ་རེད། གཡུ་དེ་ཡང་གཡུ་དེ་སྒྲུག་དགོས་ཀྱི་འདུག་སྒྲུག་དགོས་ཀྱི་འདུག་གཡུ་དེ་སྒྲུག་ན་འདྲ་བྱེད་ཀྱི་འདུག་ད་གཡུ་དེ་ལེན་ཟིག་དཔེར་ན་བོད་ཀྱི་ས་གི་གཡུ་ལེན་ཟིག་ཆི་རེད་ཟེར་ན་བོད་ཀྱི་ནང་ལ་གཡུ་དཀོན་པོ་གཅིག་ཡོད་རེད། ད་གཡུ་དཀོན་པོ་གཅིག་དེ་ག་རེ་ཟེར་ན་གཡུ་གནམ་མདོག་སྔོན་པོ། གཡུ་སྔོན་པོ་ཟེར་གི་འདུག་ང་ཚོ་གཡུ་སྔོན་པོ་ནི་གནམ་གྱི་མདོག་ལྟ་བུ་དེ་བོད་ལ་དཀོན་པོ་ཞིག་ཡོད་རེད། ད་དེ་གཡུ་དེ་ནམ་རྒྱུན་ག་ཡོང་གི་རེད་ཟེར་ན་ད་ཁ་ཆེ་གི་ཕྱོགས་ད། དེ་ནས་ང་ཚོ་ནི་སྟག་གཟིག་གི་ཕྱོགས་ནས་ཡོང་གི་རེད། ད་དེ་གཡུ་དེ་སྔ་རོ་གོ་ཟིན་ན། དེ་ཡིན་ཙང་ན་ང་ཚོ་གི་ད་བཙན་པོ་གི་ཡར་སྔོན་སྐབས་ཀྱི་བོད་ཀྱི་སྤྱི་ཚོགས་ཅིག་ཡོད་ར། ཁྱད་པར་དུ་བཙན་པོ་སྐབས་སུ་ད་དེ་འདྲའི་གི་རྒྱལ་པོ་དེ་ཚོ་གི་ཕོ་བྲང་ནང་ལ་བེད་སྤྱོད་བཏང་གཡུ་མང་ཆེ་བ་ཅིག་ད་སྟག་གཟིག་གི་ལུང་པ་དང་ཁ་ཆེ་ནས་ཡོང་དགོས་ཀྱི་འདུག་བ། དེ་གི་གཡུ་སྔོན་པོ་དེ། ད་བོད་ཀྱི་ས་གི་རང་ས་ལ་ཐོན་བྱུང་ནང་ལ་ད་ང་ཚོ་ཡིན་ན་གཡུ་གི་ནང་ལ་དཔེར་ན་གཡུ་དྲུག་དཀར་དེ་ང་ཚོ་གཙོ་བོ་བཞག་གི་རེད། ད་གཡུ་དྲུག་དཀར་དེ་གཡུ་དྲུག་དཀར་ཟེར་ན་གཡུ་གི་མདོག་ཁ་དེ་ལྗང་མདོག་ནང་ལ་དེ་དཀར་ཤས་ཆེ་བ་དེ་ལ་གཡུ་དྲུག་དཀར་ཟེར་གི་རེད། ད་དེ་གཙང་མ་འདྲ་ཞིག་ཡོད་རེད་དེ། དེ་གི་སྣུམ་དེ་ཁོ་ར་ཞག་རྩི་དེ་ཆགས་པའི་སྐབས་སུ་ཞག་རྩི་དེ་དཔེ་སྙིང་རྗེ་མོ་ཞིག་ཡོང་ཡ་ཡོད། དཔེར་ན་ང་ཚོ་ན་ད་ཅིག་སྔོ་སྐྱ་ཟིག་གི་ནང་ལ་ཚུར་ཅིག་ཨོ་ད་ཅིག་སྤྲིན་གི་མདོག་ན་ཚུར་ཡོང་དེ་ངེས་སོ། ད་སྙིང་རྗེ་མོ་ཞིག་ཡོད་རེད་དེ། ད་དེ་གི་ནང་ལ་དཔེར་ན་གཡུ་དེ་ང་ཚོ་བོད་ཀྱི་ས་ནས་ཐོན་རྒྱུ་གི་གཡུ་གཙོ་བོ་དེ་ད་ལ་གཡུ་དེ་དཀར་པོ་གི་ཤས་ཆེ་བ། དེ་ནས་ལྗང་པ་གི་ནུས་པ། གཡུ་ལྗང་ཁུ་གི་ནུས་ཆེ་བ་དེ་གཅིག་དེ་ནས་གཡུ་དམར་པོ་དེ་ཡོད་རེད། ད་རུང་སྐབས་སྐབས་སུ་ལ་གཡུ་སེར་པོ་ཞིག་ཡོད་ལ་རེད། ད་གཡུ་གྲི་སེར་ཞིག་ཡོད་ལ་ཡོད་ལ་རེད། གཡུ་དམར་པོ་ལ་ཡོད་ལ་ཡོད་ལ་རེད། ད་གཡུ་གི་ནང་གི་ནག་ཆ་གཙོ་བོ་དེ་ཚོ་རེད་སོང་། གཡུ་གི་ནང་ལ་ལྕགས་དྲང་མོ་འདྲེས་དེ་ཡོད་ན། དེ་ནས་གཡུ་གི་ནང་གི་དེ་ང་ཚོ་རི་མོ་ཞིག་འདུག་གཡུ་གི་དྲ་ལམ་ཅིག་དེ་དྲ་ལམ་དེ་ནག་པོ་ན་ཤུགས་ཆེན་པོ་དེ་གཡུ་གི་ནང་ལ་ལྕགས་འདྲེས་ཡ་དེ་མང་ཆེ་སོང་། ད་དཔེར་ན་ཟུར་མོ་ན་དེ་འདྲ་འདྲེས་ཆེ་སོང་ན་དམར་པོ་དེ་ཚོ་དེ་སེར་པོ་གི་མདངས་ལོག་འགྲོ་གི་འདུག་ད་ཁོ་རང་གི་དེ་གྲུབ་ཆ་གཙོ་བོ་དེ་གང་ཡིན། ད་བོད་ཀྱི་སྔ་རབས་སྐབས་སུ་གི་གཡུ་དེ་ཚོ་གི་ནང་དོན་གསལ་པོ་ཤེས་ཚར་ལ་རེད། ད་ནང་དོན་དེ་གི་གྲུབ་ཆ་དང་དེ་གི་ཆོ་ག་གི་ནང་ལ་དེ་བེད་སྤྱོད་བཏང་ས་འགྲོ་ས་ཕྱོགས་གང་ཡིན་ཚང་མ་ཁོ་རང་ཚོ་གི་དབྱེ་བ་རྣམ་པ་རབ་ཏུ་དབྱེ་ནས་ཤེས་བྱ་འདུག་ད་ཅི་ཡིན་པའི་སྐབས་སུ་ལ་ད་དོན་ས་གི་ཡུལ་དེ་ནང་ལ་ད་ལྟ་རྒན་གསུངས་པ་ནི་ཡུལ་དེ་གི་དོན་ས་གི་ས་ཆ་ཅིག་ཡོད་ར། དེ་ས་ཆ་གི་ཁྱད་པར་ཡོད་རེད། ས་ཆ་ཁྱད་པར་ཆེ་བ་ཟེར། ང་ཚོ་བོད་ཀྱི་གཡུ་དེ་ཤེས་ཡི་སྐབས་སུ་ལ་གཡུ་མཆོག་ཏུ་བྱེད་པ་དེ་གཡུ་ལ་གཡུ་རོ་ཟེར་མི་ཅིག་ད་གཡུ་ནང་ལ་ཡིན་ན་ཆི་ཟེར། ང་ཚོ་ད་ཁོ་ཐབས་སྡུག་ཡོད་རེད། ད་གཡུ་རོ་ཟེར་ང་ཚོ་ད་ཤི་སོང་ཟེར་ལྟ་བུ་རེད། ད་དེ་གཡུ་དེ་ཤི་ཚར་ཟེར་ལྟ་བུ་གཡུ་གི་རོ་ར་བཏང་རྒྱུ་རེད་མ་གཏོགས་རྣམ་ཤེས་མི་འདུག་ཟེར། ད་དེ་ནི་གི་ནུས་པ་དེ་དེ་གི་ནུས་པ་གཙོ་བོ་ཤེས་ཤེས་ཟེར་ན་གཡུ་དེ་སྙིང་རྗེ་མི་རྗེ་དོན་དག་ཤེས་གི་མ། གཡུ་དེ་གི་བཅུད་དེ་ཡག་མི་ཡག་ཤེས་དེ་གི་རེད། ད་གཡུ་གི་བཅུད་ཀྱི་ནང་གི་རྩེ་གྲ་དེ་ཆེ་ཟེར། སྔ་རོ་སྐབས་སུ་བོད་ཀྱི་བླ་མ་ཁ་ཤས་ཀྱིས་གཡུ་གི་ཡོང་ས་ཤེས་པའི་སྐབས་སུ་ལ་ཁ་ཤས་ཁྱད་མཚར་ཞེ་པོ་ཤེས་ཀྱི་རེད། ད་ང་ཚོའི་གནས་སྐབས་འདི་འདྲའི་གི་ནང་ལ་དེ་སྐད་ཆ་དེ་ག་འདྲ་ཡིན་ན་བསམ་བློ་གཏོང་དགོས་པ་དེ་འདྲ་ཞིག་ཁ་ཤས་ཀྱིས་ཟེར་ན་ད་གཡུ་ཡོང་ས་དེ་ཚོ་མཚོ་ཆེན་པོ་གི་ནང་ལ་ཡོང་གི་རེད། མཚོ་གི་ནང་ལ་ཡར་ཡོང་གི་རེད། ད་གཙོ་བོ་གཡུ་ཟེར་ཡ་དེ་ཁོ་རང་ཆུ་གི་ནང་གི་རྡོ་དང་ཆུ་གཉིས་ཀྱི་བར་གྱི་ད་དྲི་བ་བཟོ་ནས་ཅིག་ང་ཚོ་ཅིག་ཆགས་ཀྱི་ཡོད་རེད་ལ། རྡོ་ངོ་ལ་ཅིག་ཆགས་ཀྱི་ཡོད་ལ། དྲི་བ་ཟེར་གི་དེ་ནང་བཞིན་ཆགས། དེ་དུས་ཚོད་ངེས་ཅན་སླེབས་དུས་ཁོ་རང་གོ་ཡོང་གི་འདུག་བ། དེ་ནས་ཆུ་གི་རླབས་ནི་ཚུར་ང་ཚོ་ནི་རྒྱ་མཚོ་གི་ད་ང་ཚོ་མཚོ་གི་རླབས་དེ་གི་ཚུར་ཆུ་ཁ་འགྲམ་ཚུར་འཕེན་ཡོང་གི་འདུག་ད་དེ་འདྲ་གཉིས་ང་ཚོ་ནི་གཡུ་གཉིས་ཟེར་གི་ར། ད་གཡུ་གཉིས་ཟེར་དེ་འདྲའི་གི་གཡུ་དེ་ཐབས་སོང་ན་དེ་ང་ཚོ་ནི་ཧ་ལས་པ་རྩ་ཆེན་པོ་བརྩི་གི་ར། དེ་འདྲའི་གི་གཡུ་དེ་གཉིས་པ་དེ་གི་གཡུ་མང་ཆེ་བ་ཅིག་ལ་བཟོ་བཅོས་ཞེ་དྲག་རྒྱག་གི་མི་འདུག་ད་དེ་ད་ལྟ་རིན་པོ་ཆེ་འདི་ནོར་བུ་གི་དབྱེ་བ་ཕྱེ་ཟེར་ན་ཁ་ཤས་ཀྱི་གཡུ་ཁོ་རང་དེ་ལ་བཟོ་བཅོས་ཞེ་དྲག་མི་རྒྱག་ནས་ཁོ་རང་དེ་འདྲའི་བཏགས་བཞག་འདུག་ཁ་ཤས་ཀྱིས་ཏོག་ཙམ་ཅིག་བཟོ་བཅོས་རྒྱག་ཅིག་ཕར་ཅིག་ང་ཚོ་བརྡར་ཤ་ན་ཏོག་ཙམ་བཟོ་ནས་ཐམ་དེ་འདྲ་བྱས་ནས་ཡང་ལེན་དེ་ངས་དེ་འདྲ་ཁ་ཤས་རྣམ་པ་ཅིག་འདུག་དེ་ཡིན་ཙང་ནས་ང་ཚོ་བོད་ཀྱི་ས་ནས་ཡོང་ཆོག་གི་གཡུ་དེ་ཚོ་ད་འདི་གི་ཡོང་བ་དང་ཅིག་དེ་ནས་ཁ་ཤས་ཀྱི་ཡང་བྲག་དེ་འདྲ་ཡ་མཚན་ཅན་གྱི་ནང་ལ་ཡང་གཡུ་དེ་ཡོང་གི་རེད་ཟེར་གི་འདུག་ང་ཚོས་ད་ལྟ་ངོ་ཤེས་པ་བོད་ཀྱི་རྩ་ཆེན་པོ་བཟོ་ཡ་གི་གཡུ་ཚང་མ་དེ་ནུས་པ་ཆེན་པོ་དེ་གཡུ་དེ་ཆི་རེད་ཟེར་ན་གཙོ་བོ་དེ་ནི་མཚོ་གི་ནང་ལ་ད་མ་ཕམ་གཡུ་མཚོ་ལྟ་བུ་དེ་འདྲའི་གི་མཚོ་གི་ནང་ལ་ཡོང་གི་འདུག་དེ་མཚོ་གི་ནང་ལ་རླབས་ལ་བརྟེན་ནས་ཚུར་ཕྱིན་ཡོང་གི་དེ་ནས་ཁ་ཤས་ཁ་ཤས་བྲག་ཡ་མཚན་ཅན་དེ་འདྲ་གི་གཡུ་གཏོར་དེ་ཡོང་གི་ཡོད་ས་རེད། དེ་འདྲ་ཞིག་འདུག་རེད་རེད་རེད། ལགས་སོ་ལགས་སོ།